འདུན་པ་རྣམས་ཀྱི་མཐུན་ཞིང་ཕུན་ཚོགས་པའི་སྒོ་ནས་ཁམས་དག་པ་གསུམ་གྱི་ཉམས། གོང་དུ་སོང་གསུམ་གྱི་འཆད་ཉན་སོགས་རྣམ་དཀར་ཆོས་སྤྱོད་ཀྱི་བྱ་བ་རྣམས། སློབ་གཉེར་གོང་ནས་གོང་དུ་འཕེལ་བ། དེ་དག་ལ་མི་འཇུག་པ་དང་མི་འཇུག་ས་ཀྱང་འདུ་བྱེད་པའི་རེ་བ་དེ་ཡོང་བ། འདུ་བྱེད་ནི་བག་ཡོད་པ་ཆོས་སུ་བགྱི་བ་ཐ་དང་ལ་དགེ་སློང་སློང་ལ་འདིར་ཡང་དེ་འདྲ་ཞིག་ཏུ་གསོལ་བ་འདེབས་པ། ལོ་གསར་གྱི་ལོ་འགའ་རུ་དེའི་ཆེད་དུ་ང་ཚོ་འཛོམས་པ་ཞིག་འདུག་ཟིན། དེ་མ་གཏོགས་ཡང་བྱ་སྟོན་གྱི་བཟོ་འདྲ་བོ་དེ་འདྲ་ཅང་མེད། ད་ལོ་གསར་གྱི་ཆེད་དུ་ང་ཚོས་དུས་ཕྱིན་ན་ངའི་ངོས་ནས་ང་ཚོ་ལོ་གསར་གྱི་ལོ་མཉམ་དུ་འཛོམས་མ་ཐུབ་པ་ཡིན་དུས། དེ་ལོ་གསར་འབུལ་བའི་ཆེད་དུ་ཞིག་འདུག་ཟིན། ཨ་ནི་གང་གི་གདོང་ལེན་བྱས་ནས། དེ་ནས་གང་གི་ཧུར་ཐག་པ་ཐག་གནང་བ་རེད། ཧུར་ཐག་པ་ཐག་གནང་བའི་དུས་ཀྱི་བཀའ་དྲིན་ལ་བརྟེན་ནས། གྲྭ་ཚང་གི་གྲྭ་པ་ཡོངས་རྫོགས་ད་ཨ་ཁུ་ལོ་ལོ་མ་ཡིན་པའི་གྲྭ་པ་ཡོངས་རྫོགས་ད་ལྟ་བདེ་ཐང་ངང་གནས་ཐུབ་པ་བྱུང་བ་དེ་དངོས་གནས་རྣམ་པ་ཚོ་སྐུ་བཀའ་དྲིན་ཆེ་བའི་གྲུབ་འབྲས་རེད། རྣམ་པ་ཚོ་ད་ལྟའི་མཚམས་བཅད་ནས་ཤི་ལུགས་སྐབས་ལ། ཨ་ནི་ད་ལྟ་རླུང་གི་ན་ཚ་ལ། ཨ་ནི་ན་ཚ་རྒྱག་བྱུང་བ་ལགས་སོ་རེད། དེ་ན་ཚ་ལ་དཀའ་ངལ་མང་པོ་འཕྲད་ཡོད་དེ། ཡིན་ན་ཡང་རྣམ་པ་ཚོ་ཧུར་ཐག་པ་ཐག་གནང་བྱས་ཞེ་དྲག་གི་ཐུགས་དམ་པོ་དང་ནན་པོ་ཧ་ལས་པའི་གནང་སོང་། ཨ་ནི་ཡང་ང་ཚོ་འདི་ཞོར་ལ་ཡིན་ན་ཡང་རྣམ་པ་ཚོ་ཧུར་བརྩོན་བྱེད་མཁན་ཚོ་ཧུར་བརྩོན་བྱེད། དཔེ་ཁྲིད་གནང་མཁན་དཔེ་ཁྲིད་དང་། ལས་ཀ་བྱེད་མཁན་ཚོ་ལས་ཀ་བྱེད་ཀྱི། དངོས་གནས་པའི་དུས་ཚོད་འཕྲོ་བརླག་ལ་རྩ་བ་ནས་མ་བཏང་བྱས་ཧུར་ཐག་པ་ཐག་གནང་སོང་། དེ་རྣམ་པ་ཡིད་ཀྱི་འོག་ནས། ད་སྐུ་ཞབས་སྐུ་ཞབས་ཡིན་ན་ཡང་ཁོ་ལོ་སྐབས་སུ་ང་ཚོ་ལ་སྐུ་དྲིན་ཆེན་པོ་ཞེ་དྲག་ཡིན། ཁོང་ཕ་ཡུལ་ནས་ཡར་དེ་གྲྭ་ཚང་ལ་ཡོང་རོགས་ཟེར་ནས་ཞུས་སྐབས་ལ་ཁོ་རང་དེ་བློ་ཐག་རྩེ་གཅིག་ཏུ་བཅད་ནས་འདི་ཡར་ཕེབས་ཕེབས་ཙམ་དུ་མ་ཟད་པའི་སྐུ་ཚེ་ཧྲིལ་བོའི་རིང་ལ་བླ་མ་གྲྭ་ཚང་གི་ཞབས་ཕྱི་ཞུས་ནས་སྐུ་ཚེ་ཧྲིལ་བོ་ཆོས་ལ་འདི་མི་ཅིག་ཡིན་དེ་དངོས་གནས་སྐུ་དྲིན་ཆེན་པོ་ཡིན། དེ་ཡིན་དེ་རྣམ་པ་ཚོ་མི་ནས་ཡིན་དུ་མ་ལ་གནང་གི་ཡོད་དེ་ང་ཚོ་གང་གི་སྐྱེ་བའི་ཉི་མ་དེ་ཡང་ལས་དོན་བཟང་པོ་ཞིག་ཐོབ་པའི་ཅིག་གི་ཆེད་དུ་ང་ཚོ་གི་སྨོན་ལམ་དེ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་དགོས་དེ་གལ་ཆེན་པོ་རེད། དངོས་གནས་བཀའ་དྲིན་ཆེན་པོ་རེད། དེ་ཅིག་ཞུ་འདོད་བྱུང་། དེ་ནས་ད་རྟགས་གསལ་གྱི་གྲུབ་འབྲས་ཐོན་པའི་སྐབས་ལ་ད་བདུན་ཕྲག་བཞི་ཟེར་བ་ཅིག་འགོར་འགྲོ་ཡི་དེ་དེའི་ནང་ནས་ཨ་ནི་ཕར་ཚུར་འགྲོ་བའི་སྒོ་དེ་ཀི་ཏི་བརྒྱབ་སོང་། རྒྱ་གར་ལ་ཚུར་ཡོང་བ་རེད། ཕར་ཚུར་འགྲོ་བའི་སྒོ་ཀི་ཏི་བརྒྱབ་ཅིག་དེ་ནས་བོད་དུ་འགྲོ་ཡས་ཀྱི་མཐུན་རྐྱེན་འགྲོ་རྒྱུ་མེད་པ་ཆགས་སོང་། དེ་བྱས་ཏེ་ཐེངས་དང་པོ་བོད་འགོར་ཡས་དེ་དུས་བྱས་ན་དེ་སྒོ་བརྒྱབ་པ་ཡིན་ཏེ། རྗེས་མ་བར་དུ་འགོར་ཡས་དེ་དུས་སུ་འགོར་རེད། ད་དེ་ནས་ཆེན་པོ་ཞེ་པོ་ཞིག་སྤྲད་ནས་ཞེ་པོ་ཞིག་དཀའ་ངལ་འཕྲད་ཡོད་རེད། དཀའ་ངལ་དེ་འདྲའི་འཕྲད་བསྡད་པའི་སྐབས་དེ་ལ་ང་ཚོས་སྟོན་མོ་བྱས་ཡིན་ན་ལན་པོ་ཟིན་མི་ཐུབ། དངོས་གནས་ཀྱི་འཛམ་གླིང་མི་མང་ཚོ་ཡང་དེ་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་ཀྱི་དགོས་ཀྱི་གལ་ཆེན་པོ་ཞིག་རེད་མ་གཏོགས་ང་ཚོས་ད་རྒྱལ་ཁ་ཁྲོད་ཁྲོད་བྱས་ཏེ་དངོས་གནས་ཏག་ཏག་ཅིག་བསྡད་ཡིན་མི་འདུག་དེ་ཡིན་ཏེ། སྟོན་མོ་ཟེར་མཁན་དེ་བྱས་ན་ཕན་ཐོགས་མེད་པའི་ཆགས་བསྡད་ཡོད་འདུག་དེ་མ་བྱས་ན་བསམ་སོང་། དེ་ཡིན་ཏེ་ད་ལྟ་རྒྱུ་མཚན་གསུམ་རེད། གཅིག་ལ་ནི་སྲོལ་རྒྱུན་གྱི་ཐོག་ནས་ཡང་བྱ་དོན་ཡིན་གཅིག་མིན་གཅིག་བྱེད་དགོས་སེམས་མེད་དེ་རེད། གཉིས་པ་དེ་འཛམ་གླིང་རྒྱལ་སྤྱིའི་ནང་ལ་དཀའ་ངལ་ཆེན་པོ་འཕྲད་མཁན་ཡིན་ཏེ་ང་ཚོ་སྟོན་མོ་བྱས་ཡིན་ང་ཚོ་དགའ་དགའ་སྤྲོ་སྤྲོ་བྱས་ཡིན་ན་དུས་ཚོད་ལ་རན་པོ་མེད་དེ་རེད། གསུམ་པ་དེ་ཕ་ཡུལ་དེ་ནས་མི་མང་ལ་དཀའ་ངལ་མི་ཡོང་ཆེད། བྱ་དོན་མ་བྱས་ན་ཡག་པོ་འདུག་བསམ། ཀྱི་བྱ་དོན་མ་བྱས་ན་བསམ་པ་ཅིག་ངའི་སེམས་ལ་ཤར་བྱུང་། དེ་ཅིག་དེ་རིང་ངས་འདི་ཤེས་རྟོགས་བྱུང་། ང་གི་ཁོང་རྣམ་པས་ངལ་སེལ་གཏོང་བའི་ཆེད་དུ་ངལ་སེལ་སྐོར་ལ་ཐུགས་ཁྲལ་མ་བྱེད་ཀྱི་སྒོ་རྒྱབ། དེ་འདྲ་ཡི་དམ་དྲག་བྱེད་ཀྱི་ཡོད། དེ་གཅིག་ཏུ་ཕན་ཐོགས་ག་རེ་ཡོད། དེ་རྒྱ་ནག་གཞུང་ལ་ག་རེ་གནོད་ཀྱི་རེད། དངོས་ཡོད་གནས་ཚུལ་ཅན། ང་ཚོས་མི་རིགས་དང་མི་རིགས་བར་གྱི་མཐུན་ལམ་དེ་ལ་བསམ་བློ་བཏང་། གཅིག་གིས་གཅིག་ལ་མཐུན་པོ་བྱས་ཡིན་ན་ཕན་ཐོགས་པ་རེད་མ་གཏོགས། གཅིག་གིས་གཅིག་ལ་གང་མེད་ངན་དང་གང་སྡུག་སྡུག་བྱས་ན་ག་རེ་ཕན་ཐོགས་ཡོད། རྒྱ་ནག་གཞུང་ལ་ག་རེ་ཕན་གྱི་རེད། དེ་ཡིན་ན་ཡང་དེ་འདྲའི་ཐོག་ནས་ད་དམ་དྲག་བྱེད་ཀྱི་འདུག་དེ་ག་ནང་བཞིན་གྱི་ང་ཀིརྟི་དགོན་པའི་ཆེད་དུ་གྲྭ་པ་མང་པོ་ཞིག་སྔ་ཕྱི་གཅིག་ནས་འཛིན་བཟུང་བྱེད་ཀྱི་འདུག་འཛིན་བཟུང་ལས་ཀ་བྱས་ཏེ་རྒྱ་ནག་དབུས་གཞུང་གི་བཀའ་ཡིན་རྒྱུ་མ་རེད། ས་གནས་ས་ཐོག་གི་ལས་བྱེད་པ་བསམ་བློ་ཞེ་དྲག་གཏོང་རྒྱུ་མེད་མཁན་ཁག་ཅིག་གིས་གོང་རོལ་ལ་མང་དུ་འགྲོ་སོང་ཆེན་པོ་བཏང་། དཀའ་ལས་ཆེན་པོ་བརྒྱབ། དེ་འདྲ་མང་པོ་བྱས། ཨ་ནི་འགྲོ་སོང་ཆེན་པོ་བཏང་མང་པོ་བྱས་དང་། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བརྟན་བཞུགས་ད་ལོ་རྗེས་མ་ལོ་རྗེས་མ་རེད། ད་ཚེས་གྲངས་ག་རེ་བྲིས་ཀྱི་འདུག་བ། དེ་འདྲའི་ཅིག་ལ་ང་ཚོ་བྱས་ན་མ་འགྲིག་པའི་ཙམ་མི་འདུག་བསམ་གི། འདི་ག་ནང་བཞིན་བོད་ཡིག་དགེ་རྒན་ཚོ་ཡིན་ན་ཡང་སོ་སོ་སོའི་མིང་ནས་སོ་སོའི་ནང་ནས་ཅིག་སོ་སོའི་བསྟན་སྦྱིན་དང་འབྲེལ་བ་ག་རེ་བྱས་ཡིན་ན། སོ་སོའི་ཁ་འདོན་དགེ་སྦྱོར་ལག་ཐོག་ག་རེ་བྱས་ཡིན་ན་དེ་བྱས་ན། ད་ང་ཚོ་གྲྭ་ཚང་གི་གྲྭ་པ་རྒན་པ་ཚོ་མ་ཎི་གྲངས་ཉུང་པས་ད་ང་ཚོ་མཉམ་དུ། ང་ལོ་80ཐམ་པ་ལོན་བར་དུ་ཧུར་ཐག་ཧུར་ཐག་བྱས་ནས་གྲྭ་ཚང་འདིའི་ཆེད་དུ། དགོན་པ་གྲྭ་ཚང་འདིའི་ཆེད་དུ་དཀའ་ལས་བརྒྱབ་ནས་ཉིན་མཚན་བྲིས་ནས་དཀའ་ལས་བརྒྱབ་སོང་། དེ་ག་ནང་བཞིན་དུ་ལོ་ཆུང་བ་གྲྭ་པ་ལོ་ཆུང་བ་ཚོ་གསོ་སྐྱོང་བྱེད་ཡས་བྱུང་བ་ཡིན་ན་དངོས་གནས་དྲང་གནས་ཧུར་ཐག་ཧུར་ཐག་བྱས་ནས་གསོ་སྐྱོང་བྱས། སྒེར་ལ་གྱོང་རག་གི་ཡིན་ན་རེད། སྒེར་ལ་དཀའ་ངལ་འཕྲད་ཀྱི་ཡིན་ན་རེད། དེ་ལ་མ་འཛེམས་པ་བྱས་ནས་དངོས་གནས་དྲང་གནས་ཧུར་ཐག་ཧུར་ཐག་གནང་སོང་། དེ་ཐུགས་རྗེ་ཆེ་ཞུ་རྒྱུ་རེད། དེ་ནས་ལྷག་པར་དུ་ད་ང་ཚོ་ཁོང་གི་དཀའ་ལས་རྒྱབ་དགོས་ཏེ་བསྟན་པ་སྤྱི་ལ་ཕན་ན་བསམ་པ་དེ་རེད། བསྟན་པ་སྤྱི་ལ་ཕན་པའི་བསམ་པའི་ཐོག་ནས་ང་ཚོ་ཁོང་གི་དཀའ་ལས་རྒྱབ་ཀྱི་ཡོད་རེད། དེ་ཡིན་ཏེ་རྒྱ་གར་ནང་ལ་ཀོ་ཝིཌ་ཀྱི་ན་ཚ་དེ་ད་རིམ་པས་རིམ་པས་ཉུང་རུ་འགྲོ་ནས་འདི་ཡག་པོ་ཞིག་ཡོང་བའི་རེ་བ་འདུག་དེ་ཡིན་ཏེ། ཡང་ང་ཚོས་རེ་བ་ཡོད་པ་ནང་བཞིན་གྱི་ཡང་ང་ཚོའི་ས་གནས་ལ་ས་གནས་ས་ཐོག་ལ་ཡིན་ན་ཡང་ཏོག་དབྱིབས་ན་ཚ་ཡོང་མཁན་ཡོད་མཁན་མེད་མ་རེད། ཡོད་པ་རེད། རྡ་རམ་ས་ལ་ཡིན་ན་ཏོག་དབྱིབས་ན་ཚ་ཡོང་མཁན་ཡོད་པ་རེད། ད་ཡར་མར་འགྲོ་ས་ས་ཆ་ག་པར་འགྲོ་ཡིན་ན་ཏོག་དབྱིབས་ན་ཚ་ཡོང་མཁན་ཡོད་མཁན་གྱི་མི་ཡོད་དེ་ཞིག་རེད། དེ་ཡིན་ཏེ་གང་གི་འདི་ཐོག་ལ་གཟབ་གཟབ་གནང་རོགས་ཟེར་ཡིན། ཨ་ནི་གྲྭ་ཚང་དང་དགེ་རྩ་ཚོགས་པ་དང་གང་གི་ཐུན་མོང་གི་ཐོག་ནས་ཨ་ནི་ང་ལ་ཞེ་དྲག་གི་རྩ་བ་ཆེན་པོ་བརྩིས་ནས་མི་ཡི་ཟུར་བཀག་བྱས་ཏེ་མཐུན་རྐྱེན་དང་ཕུང་པོ་ཆ་ཚང་གི་དེ་རིང་འདྲ་ཡིན་ནས་ང་ཚོ་པ་ར་ལ་རྒྱང་ཐག་རིང་པོ་ཚོ་ཞེ་པོ་ཅིག་བར་གྱི་དུས་ཚོད་ཀྱང་ཅི་རེད། ཉི་མ་ག་ལེ་ག་ལེ་ཅིག་ཅིག་ཆོག་པ་དང་ཉི་མ་ཆེན་པོ་རེད་ན་ཁ་ལག་ཡོད་ཡིན་ཏེ། ཨ་ནི་ཕྲུ་གུ་ཞིག་དང་ཕུང་པོ་གུ་ཡངས་པོ་ཞིག་དང་སྐྱིད་པོ་ཅིག་ཕྱི་ལོགས་འགྲོ་མ་ཡིན་པའི་ནང་ལོགས་ནས་གུ་ཡངས་པོ་དང་སྐྱིད་པོ་ཅིག་ཐུབ་པའི་ཅིག་གི་རྣམ་པ་ཆ་རྐྱེན་ག་རེ་བསྐྲུན་དགོས་དང་དེ་ཚུན་གྱི་ཕུང་པོ་གུ་ཡངས་པོའི་ཐོག་ནས་བསྡད་ཐུབ་པའི་ཅིག་ད་འདི་རུ་ལྟ་གནང་རོགས་བྱེད། དེ་ཡ་ཡིན་ཐུགས་རྗེ་ཆེ།